དེ་ཁུར་བརྗོད་བྱ་འདྲ་མིན་གནས་སྐབས་སུ་དཔེ་གལ་ཆེན་པོ་རེད། དེ་ནས་ལྷག་པར་དུ་ང་ཚོ་རྒྱུ་འབྲས་དེ་ཆོས་དང་མཐུན་པའི་རྒྱུ་འབྲས་ཡིན་ཙང་། དེ་ནས་མཐའ་བཞི་དང་མ་གྱུར་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་གསུངས། ཀུན་སློང་བྱང་ཆུབ་ཀྱི་སེམས་ལ་ཡི་ཁུར་ན། ཆོས་དེ་ཐེག་པ་ཆེན་པོའི་ཆོས་རེད་འགྲོ་བ་རེད་བ། ང་ཚོ་ཆོས་དང་མཐུན་པའི་ལས་ཀ་རྐྱང་རྐྱང་རེད། ཡིན་ཙང་ཀུན་སློང་བཟང་པོ་ཞིག་ཁུར་ནས་ཡང་དེ་ནི་སྐབས་འདི་རྒྱུ་འབྲས་དེ་ཚོ་ཡག་པོ། དེ་ང་ཡིན་ན་ཡང་རྒྱུ་འབྲས་ལམ་ལྷོང་ཡོང་རྒྱུའི་ཆེད་དུ་ད་འདི་ཡིན་ན་སྨོན་ལམ་རྒྱག་གི་ཡོད། ང་བྱ་བ་ལམ་འགྲོ་ཡོང་རྒྱུའི་ཆེད་དུ་ཡིན་ནའི་ཡོད་ད། འོ་དེ་ཡིན་ཙང་ཁྱེད་རང་ཚོ་སྨོན་ལམ་ཡག་པོ་བཏབ། ད་འདི་ནི་དངོས་གནས་དྲང་གནས་དཔེ་ཡག་པོ་རེད། གྲྭ་ས་གྲྭ་གསུམ་དེ་ལ་བཞུགས། ཚོགས་ཆོས་ར་འདྲ་བསླབ་པ་སློབ་གཉེར་དང་། སྒྲིག་སྒྲིག་ལམ་ཁུར། སྡུག་བསྔལ་ནས་སྡུག་བསྔལ་སྤངས་ནས་འདི་ནས་བཟུང་སླེབས་ཐུབ་ཡོད་དེ་བསོད་ནམས་ཆེན་པོ་ཞིག་རེད་མ་རེད། བསོད་ནམས་མིན་ན་དེ་འདྲའི་བཟོ་ཡག་པོ་མ་རེད། དེ་ཡིན་ཙང་དཔེ་སྐལ་བ་བཟང་པོ་རེད། ད་དེ་ཡིན་ཙང་ཕ་མའི་དྲིན་ལན་འོང་དེ་རེད། དགེ་བའི་དྲིན་ལན་འོང་དེ་རེད། མ་འོངས་པའི་སངས་རྒྱས་ཀྱི་བསྟན་པའི་བརྒྱ་ཆ་100་ཐམ་པ་ཁྱེད་རང་ཚོ་ལ་ཞབས་ཕྱི་སྤྲད་ཐུབ། ལས་ཀ་སྤྲད་ཐུབ། དེ་ཐུགས་ཤེས་དེ་ཁུར་དགོས་པ། སོ་སོ་གི་ཐུགས་ཁུར་དེ་ཤེས་དགོས་ཡ་རེད། ཐུགས་ཁུར་ཤེས་དགོས་ཡ་དེ་རེད། སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་མི་ཐོག་མི་ཐོག་རྫོགས་འགྲོ་གི་རེད་དེ། ད་ལྟ་ཡུལ་དུས་ཡུལ་ནས་ཡུལ་དུ་རྫོགས་འགྲོ་གི་ཡ་དེ་དེ་རེད་པ། ང་ཚོ་ཧ་གོ་གི་ཡོད་རེད། ང་ཚོ་དང་པོ་འདི་ཕེབས་པའི་ནས་དང་སྦ་ས་ནས་ཕེབས་ཟིན་པའི་དགེ་བའི་བཤེས་གཉེན་དེ་བསམ་གྱིས་མི་ཁྱབ་རིན་ཐང་ཞིག་རེད། དེ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་མ་ཅི་ཡོད་ཅི་ཡོད་ཅི་ཡོད་ཅི་རྡོ་ལ་རྡོ་རིམ་པ་ལོ་རྒྱུས་བཟོ་ནས་མ་བརྗེད་གི་བསྡད་འདུག་ད། ད་ང་ཚོ་མི་ཐོག་དེ་ཚང་ཡིན་ཆོག་ར། ང་ཚོ་མི་ཐོག་དེ་བ་ད་ལོ་ཁྲི་ཆ་དེ་ཆ་ཡོད་པ་རེད་ཞིག་རེད། ག་ལེ་ག་ལེ་ག་ལེ་རྫོགས་འགྲོ་ཡ། མ་འོངས་པ་སངས་རྒྱས་ཀྱི་བསྟན་པ་ཟེར་དེ་ནི་གནས་འགྲོ་དགོས་པ། ལོ་རྒྱུས་བཟོ་གཅིག་གིས་གཅིག་གིས་གཅིག་གིས་རྒྱུན་དུ་འགྲོ་དགོས་པ། དེ་ཡིན་ད་ཁྱེད་རང་ཚོ་ཐུགས་ཤེས་ཟེར་དེ་ཤེས་དགོས་དཔེ་གལ་ཆེན་པོ་རེད། ད་འགན་ཆེན་པོ་རེད། དངོས་གནས་རེད་ད། ད་དེ་དུ་ང་ཚོ་རུ་མི་ཐུབ་སོང་ན་དེ་ད་དགའ་རུ་དགའ་རུ་ལས་ཚར་ད་དགེ་ལས་ཚར་ད། ཞ་ར་ཞ་ར་དཔེ་ཆ་ཡོང་གི་ངེས་རེད་མ། ད་དེ་ཁོ་རང་འཇིག་རྟེན་གྱི་ཆོས་ཉིད་རེད་འདུག་ཆོས་ཉིད་རེད། ད་སེ་ར་ཞི་བའི་གི་ཆོས་སྲིད་ཀྱི་འགན་ཡིན་ན་འདྲ། མ་འོངས་པ་སོ་སོའི་ཕ་ཡུལ་གྱི་དགེ་བའི་ཆོས་སྲིད་ཀྱི་འགན་ཡིན་ན་འདྲ། འགན་དེ་ཏན་ཏན་བབས་མེད། ཨེ་ནི་ལས། ཁོ་མི་ཟེར་རོགས་མི་ཐུབ། ཁོ་མི་མི་ད་ག་ཡིན་ཡིན་དུ་ལས་ཀྱང་ང་ཚོ་ཧ་གོ་མི་ཐུབ། དེ་ཡིན་ཙང་ང་ཚོ་ཁྱེད་ཀྱི་དྲན་ཐུགས་ཤེས་ཐུགས་ཁུར་ཤེས་པའི་དཔེ་གལ་ཆེན་པོ་རེད། ངས་ཐུགས་ནས་ཐུགས་ཁུར་ཤེས་དགོས་ཡ་རེད། ར་དེ་རྒྱག་ཡ། སེ་ར་ཞི་བའི་ང་ཚོ་གྲ་རྒྱས་བསྡུ་རུབ་བཟོ་དེ་མ་འོངས་པ་སེ་ར་ཞི་བའི་ཆོས་སྲིད་ཀྱི་བསྟན་པ་གནས་པའི་ཆེད་དུ་རེད་བ། སངས་རྒྱས་ཀྱི་བསྟན་པ་ད་ག་ཡུན་ནས་ཡུན་ཐུང་གི་ཆེད་དུ་ང་ཚོ་མི་འདུས་གྲུབ་ཚར་དེ་རྒྱུ་མཚན་དེ་རེད། དངོས་གནས་དེ་རེད། མ་བཙོང་འགྲོ་བ། མ་བཙོང་འགྲོ་བ། དངོས་གནས་བཙོང་འགྲོ། དངོས་གནས་མི་དགེ་བའི་བཤེས་གཉེན་སངས་རྒྱས་མ་བྱ་བ་རི་ལྟ་བུ་དེ་ད་ལྟ་ཤ་འཇལ་གྱི་ཁ་བ་རེད་ཚར་བ་ད། ང་ཚོ་དེ་འདྲ་ཚོ་འགྲོ་བྱུང་། ཡིན་ན་ཡང་བསྟན་པ་ཟེར་དེ་ཡུན་ཐུང་སུ་གནས་འགྲོ་དགོས་འགྲོ་བ། དེ་ཚོ་འགན་འཁུར་བའི་དཔེ་གལ་ཆེན་པོ་ཡོད། དཔེ་ཆ་ཡག་པོ་དང་བློ་ཡུལ་ཡག་པོ། མ་འོངས་པ་ལ་ཏན་ཏན་སངས་རྒྱས་ཀྱི་བསྟན་པ་ལ་བརྒྱ་ཆ་100་ཐམ་པ་ཕན་ཐོགས་སོང་། སོང་དེ་ཐུགས་ཁུར་བཞེས་ཤོག་དེ་ཐུགས་ཁུར་བཞེས་ཀྱི་དཔེ་གལ་ཆེན་པོ་ཡོད། རང་ཉིད་ཀྱི་དཔེ་ཡི་ལོ་རྒྱུས་ཆེ། ལོ་རྒྱུས་ཆེ་དེ་གསུམ་པོ་དེ་རེད། མ་འོངས་པ་སངས་རྒྱས་ཀྱི་བསྟན་པ་སོང་དཔེ་གལ་ཆེན་པོ་རེད། སངས་རྒྱས་ཀྱི་བསྟན་པ་དེ་ཡག་པོ་གནས་ནས་དགེ་འདུན་སེམས་ཅན་ལ་བདེ་སྐྱིད་དེ་ཐད་ནས་ཡོང་གི་རེད། དེ་ཐད་ནས་ཡོང་གི་རེད། དེ་ཡིན་ཙང་དེ་ཚོ་ལ་ཐུགས་ཨ་ཅེ་གི་ཐུགས་སྨོན་གནང་ནས་ཐུགས་བཞེད་ཚོར་ཆེ་ཐུགས་ཁུར་ཚོར་ཆེ། ང་ཚོ་མི་ཟེར་དེ་རྫོགས་འགྲོ་ཡ་རེད། མི་ཁུར་རྫོགས་འགྲོ་གི་རེད། དེ་འདྲ་རེད། ཡིན་ན་ཡང་ད་ག་ཡིན།